ད་འདུག་འགྲོ། དེ་འགྲོ། དེ་འགྲོ། དེ་སྐོར་ཤི་དེ་སྐོར་ཤི། ཁྱེད་ལ་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་བློ་གསལ་ཡིན། དེ་རིང་ངས་བརྡ་དག་གི་རྣམ་གཞག་ཞེས་པའི་ལེ་ཚན་འདི་ཀློག་གི་ཡིན། རྨིག་པ་དག་ནི་ད་མིག་ལ། དུད་འགྲོའི་རྨིག་པ་ར་མིག་ཡིན། འཚོ་བྱེད་སྨན་པ་ཤ་སྨན་ལ། སྐྱེ་བ་དམན་པ་ད་མིན་ཡིན། ཁང་པའི་སྒོ་ནི་ཤ་སྒོ་ལ། ཕྱེ་མ་བགོ་བ་བ་བགོ་ཡིན། མགྱོགས་པར་འགྲོ་བ་མ་མགྱོགས་ལ། འཁྱོག་ལ་མགྱོགས་པར་ཧ་མགྱོགས་ཡིན། ཕྱག་ཏུ་བཞེས་པ་བ་བཞེས་ལ། དུས་ཀྱི་བཞེས་པ་ག་བཞེས་ཡིན། གཞོན་ནུ་མ་ནི་ག་གཞོན་ལ། འོག་ཏུ་ཞོན་པ་བ་ཞོན་ཡིན། ཤིང་གི་སྨྱུག་མ་ས་སྨྱུག་ལ། སྟོང་ཉིད་སྨྱུག་མ་ག་སྨྱུག་ཡིན། ཉེ་བའི་གཉེན་དང་བཤེས་གཉེན་དང་། གཉེར་པ་ལ་སོགས་ག་གཉེར་ལ། ཚུར་ལ་བསྙེན་པ་ས་བསྙེན་ཡིན། ཞེས་པའི་རང་བྱུང་དེ་རྫོགས་སོ། བདུན་ཕྲག་རྗེས་མ་ལ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ་གནང་།